back to my channel. དེ་དེ་རིང་ཡང་ང་ཚོ་མ་ན་ལི་ཁོ་རང་རང་ལ་ཉི་མ་མཐའ་མ་དེ་ཡིན་ར། ད་ང་ཚོ་ཕར་སང་ཉིན་དེ་ཕར་ལྡེ་ར་ལྡུན་ལོག་འགྲོ་ཡ་ཡིན། སང་ཉིན་མ་རེད། དགོང་དག་དེ་རིང་ལོག་འགྲོ་ཡ་ར། དེ་རིང་དགོང་དག་གི་བྷས་རེད། ནི་ད་ང་ཚོ་ཁ་ཆེ་དེ་ལ་ན་ཡ་དེ་ལ་དེ་ཟབ་ཏུ། ཁ་ཤས་ལབ་ད་ཡ་ཟབ་ཏུ་བཙོས་ཡག་པོ་ཅིག་ཁྲུས་བཙོས་ཟ་ཡོད་རེད་ལབ་ད་ཡ། འོ་ཅི་ནས་དེ་ང་ཚོ་ཨ་ཅག་ཟབ་ཏུ་བཀོག་ཡ་ཡིན་ཟེར། ད་ང་ཚོ་ཟབ་ཏུ་བཀོག་འགྲོ་དུས་མཉམ་དུ་ལ་ད་སྙིང་རྗེ་གང་ལ་མི་ཨེ་འདྲ་མང་པོ་འདུག་མཐོང་དེ། ཡག་པོ་བྱས་འདི་ག་འདྲ་ཟེར། དེ་མི་དེ་འདྲ་མང་པོ་འདུག་དངོས་གནས་ལི་ཙར་མ་ལེ། ད་པེ་ར་གླའི་ཌིང་ད། No way ལས་བྱ། ག་ལ་ན་ཁོ་ཚོ་གི་ཡ་མ་ཆེ་ངེ་ལ་ཡ་ཁ་ཤས་ཁ་ལ་ཡི་འདི་ལ་བས་དེ་ལ་ཁ་ལ་སི་ལ། དེ་ད་ལྟ་དོ་པི་ཤི་ཇ་ཡ་ང་ཚོ་དེ་དོ་པི་ཤི་ཇ་དེ་དེ་ཡ། དོ་པི་ཤི་ཇ་འགྲམ་དེ་པེ་ར་གླའི་ཌིང་བྱེད་ས་ཡོད་རེད་ལ་སི། ལེན་ཌིང་བྱེད་ས། ཁོ་ཚོ་ཡ་ཧབ་ཏ་གཅིག་སྦྱང་གི་རེད་ལ་སི། འདི་ཇུ་ལ་ཡ་ཁོ་ཚོ་ཧབ་ཏ་གཅིག་ཊེ་ནིང་རེད་ཤག་འདི་ཇུ་ལ་ཡ་ཁོ་ཚོ་མི་ཁྱེར་ནས་འགྲོ། དེ་ངས་དེ་མི་མང་པོ་གྲོངས་ཚར་རེད། འདི་འགྲོ་ཡ་མང་པོ་སྐད་ཆ་ཞིག་གོ་སི་ར་ཡ་མཉམ་དུ་ཞེད་སྣང་འདུག་ཡ། ཁོང་ཚོ་པེ་ར་གླའི་ཌིང་མ་བྱེད་ངེས་ལ་ཁོང་ཚོ་གི་སེན་ཌོ་ཇ་ཇུ་ད་གལ་སྲིད་བའི་ཅན་སི་ག་ཆ་ན་འདི་ཁ་ལོར་སུ་སུ་གི་མགོ་ལ་ཡོད་རེད་ལ་ཇ་འོ་འདི་འགྲོ་ཁོང་ཚོ་དེ་སེན་ཌོ་རྒྱ་བཅུག་ད་ཡ་གཅིག་གྲོངས་འགྲོ་བྱེད་ན་ཚར་ད་ནི་མ་རེད། ད་ཧ་མ་སྟ་ང་ཚོ་དེ་ཧ་མ་སྟ་དེ་ཟབ་ཏུ་ཡོད་རེད་ལབ་ད་ད་ཡིན་ད་ཚང་མ་འགྲོ་དེ་ད་དངོས་གནས་ལས། ཧ་ཡ། ས་ཆ་ཨེ་འདྲ་སྐྱིད་པོ་འདུག་ཨ་མ་དྲི་མ་ང་ར་ལ། ག་ད་འདི་ཀོ་ཡ་རེད། ལིང་རི་རོ་ཡོང་ཡོད་ས། མིང་སྐོར་ཞུ་ན་ལིང་རི་རོ། འདི་གི་རེད། བེ་ཐུ་བ། བེ་ཐུ་བ་སབ་ཇི། ག་དུ། ཨོ་འདི་འདི་ཡ་ཨརཐ་ཝོམ་རེད། གར་སམ་བུ་ཏ་ལ་སམ་བུ་ཏ་ལ། ཆུ་ནང་དུ་ཧང་མ་སྟ། ཁྱོད་ནི་ག་འགྲོ་འདོད་ནི། ཁྱེད་ཉིན་པ་ཞུ་ཀོ་ད་ཅི་ཡོང་ནི། ཀོའི་ཨ་ཅག་གི་ཀོ་ཇུ་ལ་ལྡེ་ར་ལྡུན་ལ་ང་ཚོ་ཟ་ཡ་ཇ། གར་ཀོ་སི་མོ་ཡང་ནི་མཐོང་ཡ་མ་སི། ཨོའི་ཀེ་ཏེ་ད་ཇེ། ཨ་ཏུ། ཟབ་ཏུ་ཁེ་སོ། ཟབ་ཏུ་ཁེ་སོ། ཁ་ལིང་རི་ལ། ཧོ། ཉིན་པ་པེ་ང་ད་ཞེ་སར་གི་པེ་ར་གླའི་ཌིང་བྱས། ཅོ་ཅོ་ད་དམག་མི་རྙིང་པ་ར་ཅོ་ཅོ་བྱེད་ཉུ་ར། ཟབ་ཏུ་ཁེ། ཨ་དེ། ཨ་ཡོ། ཨ་ཚོ་ཟབ་ཏུ་ཁེ་སྐྱེ་ང་ཟབ་ཏུ། དེ་ཟབ་ཏུ་ར་ཚ། ར་ཚ་ཟེར་པ་ནས་སྐད་རྒྱག་དེ། ང་ལ་ཟབ་ཏུ་ར་ཚ། ད་ཅོ་ཅོ་ག་རེ་གོ་བ་འགྲོ་ཡོད། ཨ་ཡོ་ད་དེ། དེ་ས་ཆ་འདི་སྐྱིད་པོ་འདི་གཡུག་ནས་ང་ཚོ་འགྲོ་ར་དེ་རིང་། དེ་རིང་དགོང་དག་ཕར་ལོག་འགྲོ་དེ་རེད་དོ་ཉི་མ་ཚ་བོ་ལ། དཀའ་ལས་ལ་ར། ཨོ་ཡ། ང་ད་རང་རེད་ང་ད་རང་རེད། མ་རེད་ང་ད་ངས་ཅོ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 ་ཁ་ཅིག་དེ་ཕར་འགྲོ་དེ་ངས་ཁྱོད་ཁ་ཅིག་ག་འགྲོ་ང་ཅིག་མ་ཐོང་འགྲོ། ཁྱེད་ཉིན་པ་ཞུ་ཀོ་འདུག་ཡ་ཅེ་ལིང་རི། ཨ་དེ་ར་སེ། རེད་རེད། པ་ལ་སི་ཊིག་ར་སང་། ད་འདི་ག་ཟ་རེད་ཨ་ཅི་ང་ཚོ་ཕར་ནང་འགྲོ་ནས། ག་རེ་ག་རེ། དེ་ཚོ་མི་ཨོང་ཏོག་ཚོས། ཨོང་ཏོག་ལ་ཚོ། གཉིས་གསུམ་གྱི། ཨ་ཙི། དེ་ང་ལ་གོ་ཡ་རེ་བ་མ་བཏང་། ཨ་ནི་ཚེ་ནི། ང་ལ་གོ་རེ་དེ་ཟབ་ཏུ་དེ་ང་ལ་ཁྱེར་ཚོ། ཨ་ཙི་གོ་དེ་ཟབ་ཏུ་ཁྱེར་ཡོང་། ཟབ་ཏུ་ད་ཡོད་དོ། ལིང་རི་དེ་ཉིན་པ་ཤུ་ཀོས་ཀྱ་ཅི། ཨོ་དེ། ད་སང་ཉིན་ང་ཚོ་ཀླེ་མེན་ཊའུན་ལ་གཟིགས་ཀྱི་རེད། ཁ་ཆུ་གུ་དུ་ཡ་གཟིགས་ཀྱི། ཆུ་ནི་མཛེས་མོ་ཇུ་མོ་ཆུ་དེ་སྐྱག་པ་ཆུ་ད། ཨ་མ་ས་ཆ། དེ་སྐྱིད་པོ་འདུག་ནས། གནམ་གཤིས་སྐྱིད་པ་ཞིག་འདུག་ར། གཞན་པ་དེ་ཚོ་བཀོལ་ཡ་མ་རེད་ནི། ཨ་མ་རེད། གང་མ་དེ་གོ་གོ་དེ་གཅིག་པོ་བྱེད་ཙང་། ཨ་ལེ། ཨ་མ་ཟེར་ན། ཡག་པོ་བྱེད་ན་ཅི། ཁྱོད་ཁ་ཅིག་སྦེག་པ་སྤུ། ང་ཚོ་ཁ་ཅིག་ག་སྦེག་པ་སྤུ། ཁྱོད་ལ་བཙོས་ནས་སྤྲད་ག་རེད་རེད། ཕ་གི་དང་ནག་པོ་ནག་པོ་དོ། བཙོས་ནས་ཟ་ད། ག་ར་ལས་རེད་ཞིམ་པ་ཡོད་ད་འདོད། ཨའུ་འཇམ་ན་ཉ་ཡ་ཅོ། བཙོས་ནས་ཟ་དེ་ཅོ། ཨ་ཚ་གི་ང་སོ་གེ་སེ། སོ་གེ་སེ་ལས་དེ་ང་དེ་ཁེས། ཆོ་དེ་མཛུ་གུ་ཡང་མཐོང་གི་མི་འདུག་भाई ज़ूम करो भाई ज़ूम। མོ་ནི་ཉན་པ་ཞུ་གུ། ང་ཅིམ་ཏི་ཆུང་བ་འདི་བེད་སྤྱོད་བཏང་ང་ཆ་ཆེ་འདི། ཛུ་མ་འགྲོ་འདི་འདི་བེད་སྤྱོད་བཏང་ཡ་ར་ཡ་གཅིག་ཀོ་ཡ་ར་དེ། ཁེས་ར་ཨ་མ་ཟ་བ་ར་གེ་གི་འདུག་ཡག་པོ་མི་འདུག་ཟ་འདི་ཀོ་ཡ་འདི། ཨ་ཚ་གེ། ཁ་ཅིག་འོང་འདི་སྦེག་པ་ཟ་ཡ་མེད། ད་ཕ་ཇུ་ཕ་ཇུ་ཨ་ནི་ཟེར་ཇུ། ཁ་ཅིག་ལེ་ཡ་ནི། ཟབ་ཏུ་ཀོ་ཆ་ཆེ་ར་ཡ། ཅིམ་ཏི་ཐུང་དེ། ཆུང་ཆུང་ཞིག་ད་གཅིག་ཀོ་ཡི་ར་ཡ་འདི་བོ་ར་ཡ། ཟབ་ཏུ་ཁེན་གི། ཚ་གི་འདུག་གི། ཨ་པོ་ཨ་མ། ཨན་དར་འདུག་ཨ་མ་མ་ཆེ་འདི་ཁོ་ཚོ་ཁ་ལག་ཡག་པོ་མ་རེད། སྐད་ཆ་ཡོད། དེ་འདྲ་མ་ཤེས་ཁྱོད་ཇུ་ལ་ཡ་སྐད་ཆ་བཤད་དུས་ཙམ་པ་ཆུང་པོ་ཆགས་རེད། སྐད་ཆ་ཨེ་འདྲ་རང་ཁ་ནས་ཁར་དེ་ཡོད་ད་ཁྱོད། ཨ་ཁྱོད་སྙིང་རྗེ་པོ་འདུག་ཨ། ད་དུས་ཤིག་ད་ཨ་མ་མ། ཨ་སུ་ལ་ཀོ་ཅང་མེད། ཁོ་ད་ཆང་ཡ་ཁོ་ར་མེད། མོ་ང་ལྟ་ཡ་ཁོ་ར་མེད། ཁ་ཅིག་ང་ལྟ་ནི། ཨ་མ་སྦེག་པ་ངའི་ཕེ་བོ་རེད། ཨ་མ་ཡི་ཤི། གར་འདི། སྦེག་པ་སྤུ་གུ། དེ་ད་སྙིང་རྗེ་ད་ཁོ་དེ་དོ། དེ་ལ། གནམ་གཤིས་ཨ་མ། ཡ། དེ་ས་ཆ་དེ་དྲན་ན་ག་དྲན་ས་ལ་བ། ཀ་ལ། ཀ་ལ་ཏ་ཡིན་པ་ར། ག་ལ་ཡ་ཀ་ལ་ཏི་ཡ། ང་མི་ཚེ་ན་ཐེངས་མ་དང་པོ་འགྲོ་ངེས་ཡིན་ར། ཨ་ནི། བསྡད་ས་ཡ་ཁེའུ་རེད། ཀི་ཅན་དང་ཚང་མ་ཡོད་ཀྱི་ཡ། སྒོར་མོ་ང་ཚོ་ཨ་ཅེ་བསྡད་ས་དེ་ད་སྒོར་མོ་800་རེད་ཤག་ཡ། འདི་ལ་ཁྱད་ཡོད་ལབ་ཡ། ཡ་ཡ་ཁྱེད་ཚོ། ང་ཚོ་བསྡད་ས་དེ་ཡ། ཏིས་ཅིག་གོང་ཆེན་པོ་རེད་ལ་ཟེར་ཡ། ཨ་ནི། འདི་ལས་ཁྱད་སྒོར་མོ་400་500་ལ་རག་ཡོད་ལ་ཟེར། ཡང་འོ་འདི་འདུག་ཚང་ཁ་ཚ་བོ་འདུག་ཨ་ཡ། འོ་ཆེ་ནས་བུ་མོ་དགེ་རྒན་མ་ཞིག་རག་མ་ས་ཡ། གནས་བཤད་ལམ་སང་། ང་ཚོ་མི་གསུམ་ཡོད་ཨ། ནི། མི་གསུམ་ལ་ཌི་ཝའིཌ་བྱས་ན་ད་འདི་ག་སི་འགྲོ་གི་མ་ར། མཉམ་དུ་ཁ་ལག་ཕྱི་ལོགས་ལ་ད་ཨོབ་བི་ཡས་ར་ཡ། ཁ་ལག་གོང་ཆེན་པོ་ཡོད་པ་ར་ཡ། ནང་ལ་འབྲས་དཱལ་ཚལ་འགྲོ་བཟོ་ན་ཞིམ་པོ་ད་ཡ། འོ་ཆེ་ནས་ཁ་ལག་དྲན་ས་རེད། ཨ་ནི་མལ་རོཌ་འགྲོ་ད་འདི་ག་སི་དྲན་ས་མ་ཧ། འདི་ག་སི་ཧ་ལས་བ་ཡིན་ཏེ། འདི་ག་སི་དཔེ་གལ་གྲ་རྒྱས་འགྲོ་མི་འདུག་མི་མང་ཚང་མང་ཞིག་འདུག་འདི་རྡོ་སྦིས་གཞིས་ཆགས། བོད་པའི་གཞིས་ཆགས་ར། སྐྱིད་པོ་ད་བོད་པའི་གཞིས་ཆགས་ལ་བསྡད་ན། མེན་གནམ་གཤིས། ད་ང་ཚོ་དེ་རིང་མཐའ་མ་འདི་ར་ཉོ་པའི་ཉོ་གི་ག་ལ་ན་ཧབ་ཏ་གཅིག་ག་འདྲས་བཟོ་ཧ་ཡ་གོ་མ་སི་ལ། འོ་ད་འགྲོ་འགྲོ་འགྲོ། ཧབ་ཏ་གཅིག་ག་འདྲས་བཟོ་ཧ་ཡ་གོ་མ་སི། ཞེ་ན་ང་ཚོ་ཏ་རིག་གཅིག་ལ་གཅིག་ན་ཐོན་རོ། ཏ་རིག་གཅིག་ལ་ཐོན། ཏ་རིག་གཉིས་ལ་ལེ། གཉིས་ལ་བསྡད། གསུམ་ལ་བཞི་ལྔ་དྲུག་ད་ཐེངས་བདུན་ར། ཐེངས་བདུན་རེད་ད། एक हफ्ता खत्म हो गया, इतना जल्दी पता भी नहीं चला। ད་ཁྱོད་མ་སྦག་སྦག་པོ་མང་དྲགས་འདུག་ད་ག་བ་ག་བ་ལ་ལྟ་འདི་ཁྱེད་རང་། སྦག་སྦག་མང་དྲགས་འདུག་ཞེ་ན་ཚ། བྱུང་མ་ཡ། ཀ་ལབ་ལ་ལས་ཀྱི་འདི་མི་གི་འགྲོ་ཡོད་ན་ཡ། You need, like, at least a month. ཟླ་བ་གཅིག་ད་བསྡད་དགོས་འདུག་ཟླ་བ་གཅིག་བསྡད་ར་ཡ། ཆུ་སྲིན་ལ་འཛུལ་ར། ཨ་མ་སྐྱོ་ལ། སྐྱུག་པ་དེ་ཡང་ཆུ་ཡ་བེད་ཚ་བོ་འདུག་ང་ད་ཡ། ཁ་ལོར་ད། དང་པོ་ཁ་ཅིག་ལ་ཇོ་ཡོད་དོ། ཆུ་དེ་ཡ་ཏིས་ཏེ་དང་པོ་རྐང་པ་ལ་སྤོན། ག་ལེ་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 ནི་གཟུགས་པོ་དང་མགོ་ཚང་མ་ལ་སྤོན་པ། ཡ་ཕ་གི་ལོ་ཡ། གར་ཧ་གོ་ས་ན་ཡ། གདོང་པ། ང་ཙིག་ཏོག་གོ་ཡ། གདོང་པ་ཁྲུས་བྱེད་པ་ཡ། ཉི་མ་གཉིས་གདོང་པ་ཁྲུས་བྱེད་ར་ཡ། ཨ་མ་གདོང་པ་པུ་ར་ཡ། ཧ་མ་སི་ཁྲོས་མེད་ས་ར་ཡ། ཤབ་ཏ་སྐྱེ་ཆིས། ཧོ། ད་གལ་མི་འདུག Next time གདོང་པ་ཁྲོས་མི་འདུག་ད། པ་གཟུགས་པོ་འདི་རྒས། སྐྱིད་པོ་བཏང་ཡ་རེད་ཤི། ད་ད། ད་མ་འོངས་པ་ག་དུས་སླེབས་ཡོད་ན་ལས་བྱ། གནམ་གཤིས། ང་ཚོ་གནམ་གཤིས་ད་ཞེད། Oh my goodness. ད་ལྡི་ལི་ད་བྲལ་དགོས་ར་མི་འདུག་སྐད་ཆ་ད་དྲི་དགོས་ར་དགོས་ཡ་མི་འདུག་ང་ཚོ་ཀི་ལེ་མེན་ཊའུན་ཁོ་ར་ཡ། ཚད་པ་ཚ་དྲགས་ནས་ཡ། ད། རླུང་བུ་གི་འོག་ལ་བསྡད་ན་ཡ་ད་དུང་རྒྱལ་བ་པུ་ར་ཡ་རྔུལ་ནག་སོ། ཧའི་ཇོ་ཡོད། ཞེ་ཡིན་པ་ར་ནི་ཞེ། ཧོ་རེད་བིཆ་རེད། རེད་ད། ཨོ། བིཆ་ལས་ཤ་ལས། ས་ཆ་ད་ཀིམ་ཏོག་འདུག་ད། ནས་ལས། གནམ་གཤིས་སྐྱིད་པ་ལ་ལས་ན་དྲན་པ་ཤེས། बहुत याद आएगा ལས་ཅ། ཨ་ཅེ་ཁོང་ཚོ་ནི་ལིང་རི་ད་འདི་ཁོ་ནས་ཡ་ཁོད་དེ། ད་ཆག་གོར་གི་འདུག་ད་ད། ཡི་ཤི་རྒྱ། དྲན་གོ་ར་མ་སི་ད། དངོས་གནས་ཆག་གི་འདུག་ད་བྲེལ་བྲེལ་ནང་རང་རྒྱ་འགྲོ། थोड़ा देर बैठो। ཨ་ནི། ཇ་ཚ་བོ་ཚ་བོ་ཞིག་འཐུང་ར་གནམ་གཤིས་དེ་འདྲ་ལ། ཕ་ཕ་ནས་ནི་དྲན་ནི་ག་ལ། ངའི་གྲོགས་པོ་དེ་ཚོ་ཡ། ཚང་མ་འགྲོ་ཚར། चला गया भाई, हमका छोड़ के। अब हम घर वापस जाएंगे, गरम गरम चाय पियेंगे और देन इसके बाद हम लंच बनाएंगे। དབུགས་ཆད་སྐད་དྲན་རོགས་ལེན་པ། ད་ང་ཚོ་ཕ། ད་ང་ཚོ་ཕ་གཞིས་ཆགས་རང་ལ་འགྲོ་ཡིན་པ་རང་རྒྱ། དེ་གཅིག་ལྟ་ཡིན་པ་ཡ། དེ་ཡ། སྦྲང་རྩི་རུ་བཙོང་གི་ཡོད་ཟེར་ད། མཐོང་རེད། དེ་ཚོ་ཚང་མ་སྦྲང་རྩི་རེད། ད་ཧ་མ་ཟ་ཁོང་ཚོ་མིག་སི་བྱེད་ཡོད་ན་ད་ཧ་གོ་མེད་ད་ཡ་ཡིན་ད། པི་ཡོར་ཡིན་ན་ད་ཡག་པོ་ད། སྐད་ཆ་དྲི་དགོས་བསམ་ད། ཁོ་ཚོ་བཙོང་གི་ཡོད་ས། बेचता है ད་ལས། ད་ཁོ་ཚོ་ཡ་པེ་ཤ་རྩིས་གི་དེ་ཤི་ག་ཚོད་ལག་ལས་ཇ། कितना का है मीटर? कितना चाहिए? किलो। 500 जैसे तो नहीं है, पाव पाव मिलता है। ओ, किलो ཆ་ཆ་ཉོ། आधा आधा मिलता है। आधा किलो। आधा आधा मिलेगा? आधा मिलेगा, आधा मिलेगा 300 का। अम्मा, अच्छा, ये 500 का 1 किलो लेना। 1 किलो बोले, फिर वहाँ से फिर 50 रुपये ऊपर बढ़ गया। 1 किलो ये छा छा दाम हो रहे हैं। हाँ, 1 किलो ཉོས་ཤོག། ང་འདི་ཉོས་ཡིན་པ། པི་ཡོར་རེད་ལ་སོང་། ཨ་ཅེ་གི་ནི་པི་ཡོར་མ་རེད་ལབ་ཡོད་འདུག་ར། ད་འདི་ག་རེད། ཤིང་ཏོག་འདི་མཐོང་ཉུང་ཉུང་འགྲོ་ཞིག་འདུག། སེ་འབྲུ་འདུག་སེ་འབྲུ། སྙིང་རྗེ་མེ་ཏོག། འདི་ལ་འདི། ཧོ་དེ་ད། ཨ་ནར། ཧོ། ཨ་ནར་ད་ན། ད་འགྲོ། ཇ་ཅིག་བཏུང་ར་ཅོ་ཅོ། དེ་ཡ། ད་རྡོ་སྦིས་གཞིས་ཆགས་རེད། གཞིས་ཆགས་ཡ་ནང་སྐྱིད་པོ་དེ་རེད། ཧོ་ཡ། ནང་ཆུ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 ང་བྱས་ཆེན་པོ་ཞིག་སྣ་ཚོགས་མེད་རྒྱུ། ང་ཚོ་གཞིས་ཆགས་ལ་ད་ཡ་ཆེ་དྲགས་རྒྱུ་ནང་དོ་ག་ཞིག་མི་བསྡད་མཁན་མེད་ན་ད་འདི་ནང་ཆེན་པོ་ཞིག་དགོས་དོ། སེམས་སྡུག་ས་མ་རེད། ཨ་སུ་ཧ་ནི་ཇུས་དོ། བྱི་ལ་ཙེ་ཙེ་ཁྱེད་རང་ག་ཅི་གཞིས་ཆགས་ག་ཅི་རེད། ཆུ་ལག་པ། ཀྱི་ཆུ་ལག་པ་དེ་གཞིས་ཆགས་རེད། མ་ར། དེ་གཞིས་ཆགས་པེ་རེད། གཅིག་པར་བདག་ནི། ཨ་ཇོ་མ་དང་ཚང་མ་ཡོད། ཡ། ཚང་མ་རེད། ཚོང་རྫས་འདི་ཤ་མ་ཅོ་འཇམ་ན་ལིམ་པུ་ཅེ་མི་འདུག། ཅོ་འཇམ་ན་ད་ད། ཀེམ་ཏོ་ལ། དེ་ལ་སའོ་སོ་གྱོ་ལ་སྟེ། གཞིས་ཆགས། ག་རེ་སྐད་རྒྱག་འདུག་ཁྱོད། འདི་ནང་ལོགས་ནང་ལོགས་འཛུལ་ནས་ནང་ལ། འདི་འགྲོ་རེད་ཤག་དོ་བི་གཞིས་ཆགས་ལབ་ན་འདི་རེད་འདུག་ཡ། གཞིས་ཆགས་ཁུ་སིམ་ཡག་པོ་འདུག་ཁྱེད་དེ། ཨ་ཙི་ལ་མོ། ང་ཚོང་ཁང་། ཚོང་ཁང་འདི། ཚོང་ཁང་གཉིས་འདུག་ནི། ཕ་ཇོ་འདི་དེ་རྒན་པ་ཞིག་རེད། ཚོང་ཁང་བ་དེ་ཞིག་དེ་ལ་ཚོང་ཁང་གཉིས་འདུག་ར། དེ་ནང་ལོགས་ལ། དེ་ཁོང་ཚོ་གི་ཨོ་ཕིས་འདྲ་ཡིན་ས། སློབ་གྲྭ་སམ་བྷོ་ཊ་Tibetan School Manali། གཞིས་ཆགས་ཆུང་ཆུང་སྟབས་བདེ་བོ་ཡ། འོ་འདི་རེད་ཤག་ད་ང་ཚོ་འགྲོ་ཡ་ར། དེ་རིང་ང་ཚོ་ལོག་འགྲོ་ཡ་ར་ད་འགྲོ་ག་ཁ་ལག་དེ་ཨ་ནེ་པད་མ་གིས་ཅིག་བཟོས་ཡིན་ས། ད་དེ་རིང་འགྲོ། རྫོགས་ས་གོང་ཚད་རྫོགས་སོ། ཧབ་ཏ་གཅིག་གོང་ཚད་དེ་ཡང་རྫོགས།